ལྷ་འདི་གཙང་པོའི་རྒྱུད་ཁུངས་ཁག་ལ་ཡོད་གནས་གི་ལ་གི་ལ་དེའི་ཐོག་ནས་སྡེ་སོ་སོའི་གི་ཡང་མིན་ན་ཤང་སོ་སོའི་གི་ཆགས་སྟངས་ཀྱི་ཐོག་ནས་གི་ལ་ཅིག་སོང་ར་དཔེ་ཆ་ན་ལྗོངས་ནང་ཡང་མིན་ན་རྡོ་གཞུང་ལ་སོགས་པའི་དེ་ནས་ཡོད་མ་གི་ལ། དོན་སྙིང་དེ་འདྲའི་བཤད་འདུག་ད་ངམ་རིང་ལ་ཆ་བཞག་ན་དེ་འདྲའི་ཆུས་ཀྱི་ཐོག་ལ་ཆ་བཞག་ན་བཞི་ཙམ་ཅིག་འདུག་ཆེ་བཞི་ཙམ། དཔེར་ན། རྡོ་སྦིས་ཤང་དང་དེ་གང་ལས་རི་བོ་ཆེ་རྒྱ་རྒྱུད་དེ་ཡིན་ན་ད་གཙོ་བོ་གོ་ཡར་ཆབ་གཙང་པོའི་བུ་ཚོ་ད་ཡོངས་གྲགས་སུ་ཡར་ཀླུང་གཙང་པོ་ཟེར། ཡར་ཀླུང་གཙང་པོ། རྟ་མཆོག་ཁ་འབབ། རྟ་མཆོག་ཁ་འབབ། རྟ་མཆོག་ཁ་འབབ་ལ་འབབ་པའི་ཆུ་བོ་ཆེན་པོ་ད་ཡར་ཆབ་གཙང་པོ་ཡོངས་གྲགས་སུ་ཡར་ཀླུང་གཙང་པོ་ཟེར་འདུག་ད་དེའི་ལྷོ་བྱང་གཉིས་སུ་གནས་པའི་ཡུལ་ལུང་ཚང་མ་ལ་ཡིན་ན་གངས་གོང་པ་དེ་ཅུང་པ་ཅུང་པ་ཅུང་ནང་ཅུང་ནང་ཟེར། ད་ཚང་མ་བསྡུས་མིང་དེ་འདྲས་སུ། ད་དེའི་ཀ་གང་བསྡུས་ཡོད་ཟེར་ན། ངམ་རིང་རྫོང་གི་ཆ་བཞག་ན་དེ་རི་བོ་ཆེ་ཤང་དང་རྡོ་སྦིས་ཤང་གཉིས་ཀ་རང་ཅུང་ནང་། ལགས་སོ། ད་ཁོ་རྡོ་སྦིས་གཅིག་པོ་མིན་པ་རི་བོ་ཆེ་དང་སྦྲགས་མེད་ཀྱི་གཙང་པོའི་རྒྱུག་ཁུལ། ཨོ་གཙང་པོ་རྒྱུག་ཁུལ་གཡས་གཡོན་ལ་ལྷོ་བྱང་གཉིས་ཅུང་ནང་ཚང་མ་ཡར་ཀླུང་གཙང་པོ་རྒྱུག་ཁུལ་གྱི་དེ་གཡས་གཡོན་དུ་གནས་པའི་ཡུལ་དེ་ཚང་མ་ཅུང་ནང་ཅུང་ནང་ཟེར་གོ་ན་འགྲིག་ངེས་དེ་འདྲ་འདུག་ལགས་སོ་ལགས་སོ། ཅུང་ནང་ལས་ཡང་ཅུང་འདི་དང་ཅུང་མེད་ཨོ་ཟེར་དེ་འདྲ་བཤད་དེ་འདྲ་ཡོད་འདུག་ཅུང་མེད། ཨ་རེད། ལོ་བ་ལྷ་རྩེ་ཏག་ཏག་ཅུང་འདི་སྔོན་མ་ལོ་རྒྱུས་ལ་ཐང་དཀར་པོ་ད་ལྟ་དེ་བཤད་ཚུལ་དེ་ཏག་ཏག་བསྡད་ཡོད། ལགས་སོ། ད་དཔེར་ན་ཅུང་ནང་ཆ་བཞག་ན་ཅུང་སྟོད་རྒྱ་ཐང་དཀར་པོ་དང་ཅུང་སྨད་འོ་བ་ལྷ་རྩེ་བཤད་ཚུལ་འདུག་བ། ད་ཅུང་སྟོད་དེ་ད་ལྟ་གྲུབ་ཆེན་ཐང་སྟོང་རྒྱལ་པོའི་ད་གདན་ས་གཙོ་བོ་དེ་རི་བོ་ཆེ་ཤང་དེ་ལ་གོ་དགོས། རི་བོ་ཆེ་མཆོད་རྟེན་རི་བོ་ཆེ་དེ་ལ་གོ་དགོས་པ་དེ་ཅུང་སྟོད་དེ་ཡིན་གྱི་ཅུང་སྟོད་ཆེ། ལགས་སོ། ཅུང་སྟོད་རྒྱ་ཐང་དཀར་པོ་ཟེར་བ་དེ་སྔོན་མ་ཡིན་ན་ད་སྲིད་པའི་ལྷ་ཆེན་ཆེན་མོ་ཞིག་ཡིན། དེའི་རྒྱུད་དེ་རྒྱ་ཐང་དཀར་པོ་སྲིད་པའི་ལྷ་ཆེན་ཆེན་མོ་ཟེར་བ་སྲིད་པ་ཆགས་པའི་སྐབས་ལྷ་ཆེན་ཞིག་ཡིན། ལགས་སོ། ད་དེ་ཡིན་ན་རི་བོ་ཆེ་རྒྱུད་ལ་ཡོད། དེ་ལ་བརྟེན་ནས་ཅུང་སྟོད་རྒྱ་ཐང་དཀར་པོ་ཟེར་ཞེས། ཅུང་སྨད་འོ་བ་ལྷ་རྩེ་ཟེར་མཁན་དེ་ད་ལྟ་རྡོ་སྦིས་ཤང་ཁོངས་གཏོགས་ཀྱི་དེ་རིན་ཆེན་སྡིངས་མཚོན་ནས་ད་གྲུབ་ཆེན་འཁྲུངས་ས། གྲུབ་ཆེན་ཐང་སྟོང་རྒྱལ་པོའི་འཁྲུངས་ཡུལ་དངོས་རེད་དེ། འོ་ད་དེ་ལ་བརྟེན་ནས་ཅུང་སྨད་འོ་བ་ལྷ་རྩེ་ཟེར། ལགས་སོ་ལགས་སོ། ད་ཅུང་སྨད་དེ་གྲུབ་ཆེན་གྱི་འཁྲུངས་ཡུལ་ཆགས། ཅུང་སྟོད་དེ་གྲུབ་ཆེན་གྱི་གདན་ས་ཆགས། ད་དེ་བྱ་བ་གི་ལ་ལགས་སོ་ལགས་སོ། ད་དེ་ནས་ད་རུང་གཉིས་པ་དེ་ལ་ཆ་བཞག་ན་ད་ཡང་ཉེ་ལམ་མ་དེ་ནི་སྟག་ལྕགས་ནས་མར་ཆུ་འགོ་ནས་འགོ་བཙུགས་པ་ནས་རྡོ་ཆུ་གཙང་པོ། རྡོ་ཆུ་གཙང་པོ་རྒྱུག་ཁུལ་དེ་ལ་ཡང་ཆུ་ལྷོ་བྱང་ལ་གནས་པའི་ཡུལ་ལུང་ཐམས་ཅད་ལ་གང་ཟེར་བཏགས་འདུག་ཟེར་ན་ཡང་རྡོ་གཞུང་། རྡོ་གཞུང་། རྡོ་གཞུང་དེ་ག་རྡོ་གཞུང་བ། སྲིད་གཞུང་གི་གནས་སྟངས་བྱས་ན་ད་ཆུ་འོག་ཤང་གཙོ་བོར་བྱས་པའི་དེའི་གཡས་གཡོན་དུ་གནས་པ་དེ་ལ་རྡོ་གཞུང་ཟེར། རྡོ་གཞུང་ལ་ཡང་རྡོ་སྟོད་རྡོ་སྨད་ཟེར། ཨོ་རེད་རེད། ཨོ་དེ་ཅུང་སྟོད་ཅུང་སྨད་ལ་ཆ་རེད། རྡོ་སྟོད། ད་དེ་ཆུ་འོག་ཤང་ཡན་དེ་ལ་བཤད་ཚུལ་མང་ཆེ་རྡོ་སྟོད་དེ་འདྲ་དང་ཡང་ཆུ་འོག་ཤང་མན་དེ་དང་རྟ་རྒྱུད་ཤང་གི་སྡེ་ཚོ་མང་པོ་ཞིག་ལ་ཡང་རྡོ་སྨད་ཁུལ་ལ་གནས་ཡོད་པ་དེ་ལ་རྡོ་སྟོད་རྡོ་སྨད་ཟེར་དེ་འདྲའི་བཤད་ཚུལ་འདུག་ལགས་སོ་ལགས་སོ། དེ་ནས་ཡང་ད་རུང་གི་དེ་ལ་ཡར་མོ་ངོས་དེ་ལ་ཆ་ཡིན་ན་ཡང་དེ་གཙང་པོ་ཅིག་ཡོད། ཨོ་རེད། མོན་ཆུ་གཙང་པོ། མོན་ཆུ་གཙང་པོ་རྒྱུག་ཁུལ་གཡས་གཡོན་དུ་གནས་ལས་གྲོང་ཚོ་ཚང་མ་ལ་ཡང་མོན་ནང་ཟེར་འདྲ་དེ། ཨ་ལ་ལ། ཁོ་ན་བསྡུས་མིང་གང་ ཆུ་གི་མིང་འདི་དང་འབྲེལ་ནས། ཨོ་ཆུ་དེ་རྒྱུག་ཞོར་བལྟས་ནས་མིང་འདི་འདྲ་བཏགས་འདུག་མོན་ནང་། ད་མོན་ནང་དེ་ལ་ཡང་མོན་སྟོད་དང་མོན་སྨད་ཟེར་གྱི་མོན་སྟོད་དེ་ལ་ཆ་བཞག་ན་ད་ནི་དེ་གང་རེད། བཞེས་ཐོག་མོའི་རྫོང་གི་ཁོངས་གཏོགས་ཀྱི་ཀླེ་པ་ཤང་། ཀླེ་པ་ཤང་དང་རྟ་མོ་ཤང་། ཨོ་དེ་ཚོ་ཡིན་ན་ད་མོན་སྟོད་ཀྱི་མོན་གྱི་སྒོ་དེ་ན་གནས་ཡོད། ད་ཁོ་ཚོ་ལ་མོན་སྟོད། མོན་སྨད་དེ་ད་འོ་རེད། ངམ་རིང་རྫོང་གི་ཁོངས་གཏོགས་ཀྱི་ད་ཡར་མོ་ཤང་། རྟ་རྒྱུད། རྟ་རྒྱུད། ཨོ་ནི་ཚོ་ལ་ད་མོན་སྨད་ཟེར་དེ་འདྲའི་བཤད་ཚུལ། ད་སྣོད་བཅུད་གཅིག་ལ་ཟེར་ནས་ཁག་བཞི་ལ་དབྱེ་བའི་ནང་གི་དེ་དགའ་ཤོས་དེ་ལ་ཆ་བཞག་ན་ད་ཟང་ཟང་ཁུག་ཟེར་ན་ད་གང་པོ་ཚུད་ཡོད། ད་དེ་ཟང་ཟང་འབྲོག་ཆུ། ཨོ་འབྲོག་ཆུ་དེ་ལ་ཟང་ཟང་། ཟང་ཟང་། ནང་དེ་ཨོ་དེ་གང་སོ་རེད། ས་མ་འབྲོག་གི་ས་ཆ་ར། ཨོ་དེ་ད་འབྲོག་པ་དེ་སྤྱིར་བཏང་བརྒྱ་ཆ་ཕྱེད་ཀ་ལྷག་ཙམ། ཕྱེད་ཀ་ལྷག་ཙམ་བྱས་ནས་སྤྱིར་བཏང་ཡིན་ས་རེད་གི་ར། ལྷག་རེད། མི་འབོར་གི་ཐོག་ནས་ག་འདྲ་ཡིན་ན་མིན་ན་ག་འདྲ་ས་ཆ་ཁྱོན་ཤང་ཁོ་རང་ རྒྱ་ཆེ་ཆུང་རྒྱ་ཆེ་ཆུང་ཤང་ཁོ་རང་གི་མིང་བཏགས་སྟངས་བྱས་ན་འདི་ཤང་དེ་འབྲོག་ཁུལ་ཤང་དེ་མང་ང་ཡོད། དེ་འདྲ་ཞིག་ད་ས་ཆ་དེ་ཆེ་ཐུབ་པ། ད་འབྲོག་ཁུལ་གྱི་ཆ་ཚང་ལ་ཟང་ཟང་ཁོངས། ཟང་ཟང་ཁུལ་ཟེར་དེ་འདྲ་བཏགས་ཡོད། ལགས་སོ། ཟང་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 དེ་འབྲོག་ཁུལ་གྱི་སྤྱི་མིང་སོ། ཨོ་སྤྱི་མིང་སོ། རེད་ད། རེད། ལགས། ད་ཟང་ཟང་དེ་གཙོ་བོ་ཁོ་དེ་འདྲ་ས་ཆ་དེ་ནས་དཔེ་ཕུན་སུམ་ཚོགས་ས་རྒྱ་ཆེ་བ། ཨོ་རེད། རྩྭ་ཆུ་དཔེ་ རྩྭ་ཆུ་འཛོམས་པོ་ཡོད་པ། རྩྭ་ཆུ་འཛོམས་པོ་ཡོད་དེ་ནི་དེ་ཟང་ཟང་ཟེར་དེ་འདྲའི་བཏགས་པ་ཡིན་ཟེར་ད་བཤད་ཚུལ་ཡོད་རེད། དཔེར་ན་འོ་རེད། ཟང་ཟང་འདྲ་བ་དེ་ཚ་ཚད་མཚོ་སྨད་དེ་ཚོ་ནི་ཧ་ཅང་གི་དེ་ནི་གང་རེད་ས་ཆུ་ཕུན་སུམ་ཚོགས་པ་ཡོད། ཨོ་རེད་རེད། ད་ཕྱུགས་རིགས་ཀྱི་ ཨོ་ཐོན་ཁུངས། གསོ་སྐྱོང་བྱེད་ས་གི་ ཐོན་ཁུངས་ས་ཆ་ དེ་འདྲ་ཅིག་ཡིན་ར་གི་ལ། ཨོ་དེ་ནི་ད་མདོར་ན་དེ་འདྲའི་འདུག་སྣོད་བཅུད་ཐོག་ནས། ལགས་སེ་གི་ལ།